འོ་དེ་འདྲ་ཡིན་དུས་ད་ཕྱི་འཁྲུལ་སྣང་གི་གེགས་ལ་ཕར་བལྟས་པས་སེམས་སྐྱེ་མེད་ཀྱི་ཆོ་འཕྲུལ་ཡིན་པ་གོ། ནང་རིག་པའི་སེམས་ལ་ཚུར་བལྟས་པས། བལྟས་ཟེར་བའི་སྐབས་སུ་ཚུར་ལྟ་ཡ་གང་ཡོད་མ་རེད། ང་ཚོ་མིག་གིས་གཟུགས་ལ་ལྟ་བ་ལྟ་བུ་དེ་ཟེར་གྱི་ཡོད་མ་རེད་ད། རེད་འདུག་བ། དེ་ཡིན་དུས་ལྟ་ཡ་གང་ཡོད་མ་རེད། མིག་ཆེན་པོ་ག་ཚོད་གདངས་བསྡད་པ་ཡིན་ན་མཐོང་ཡ་ཡོད་མ་རེད། འགའ་ཞིག་དེ་འདྲ་བྱེད་ཁ་ཅིག་བྱེད་ཀྱི་འདུག་བ། སྒོམ་ཆེན་པ་ཁ་ཤས་ཀྱིས་མིག་ཆེན་པོ་ཞིག་གདངས་ནས་ག་རེ་རེད་ཟེར་ན་གཅིག་མཐོང་འགྲོ་མཐོང་འགྲོ་འདྲ་བྱེད་ཀྱི་འདུག་ཟེར་གྱི་འདུག་བ། འོ་དེ་རྫུན་བཤད་པ་རེད། མིག་གདངས་ནས་མཐོང་ཡ་གང་ཡང་ཡོད་མ་རེད། བལྟས་ཟེར་བའི་སྐབས་སུ་ལ་མ་བཅོས་པ་མཉམ་པར་ཞོག་གསུང་གི་ཡོད་རེད། ནང་རིག་པའི་སེམས་ལ་ཚུར་བལྟས་པས་ཟེར་དུས་དེའི་ངང་ལ་མ་བཅོས་པར་རང་བབས་སོ་མ་ལྷུག་པར་ཞོག་ཟེར། ཕྱག་རྒྱ་ཆེན་པོ་ཐ་སྙད་དེ་རེད་བ། རང་བབ་ཏུ་ཞོག་སོ་མར་ཞོག་ལྷུག་པར་ཞོག་མ་བཅོས་པར་ཞོག་གཉུག་མར་ཞོག་ཟེར་ཐ་སྙད་དེ་ཚོ་ཡོང་གི་ཡོད་རེད། དེ་ལ་ག་རེ་ཟེར་བ་རེད། བལྟས་ཟེར་བ་རེད། སྤྱན་རས་གཟིགས་ཀྱིས་རྒྱལ་བ་རྒྱ་མཚོ་གིས་ལྷ་ངོ་སྟོན་པའི་སྐབས་སུ་ལ་ཡང་ཡོད་པ་ང་ལྟོས་ཤིག་རང་གི་སེམས་ལ་ལྟོས། སེམས་ཉིད་ཅི་ཡང་གྲུབ་པ་མེད། གྲུབ་པ་མེད་པའི་སེམས་ཉིད་ལ། སྣ་ཚོགས་སྣང་བ་ངོ་མཚར་ཆེ། ལྟོས་ཤིག་རང་གི་སེམས་ལ་ལྟོས་ཟེར་དུས་ལྟ་ཡ་ཡོད་མ་རེད། ལྟ་ཡ་ཡོད་མ་རེད། ཡིན་ན་ཡང་རང་གི་སེམས་ལ་མ་བཅོས་པ་མཉམ་པར་ཞོག་གསུང་གི་ཡོད་རེད། བཅས་བཅོས་མ་བྱེད། དགག་སྒྲུབ་མ་བྱེད། འདོར་ལེན་མ་བྱེད། རེ་དོགས་མ་བྱེད། བླ་མས་སྟོན་པའི་གི་སེམས་ཀྱི་མན་ངག་ལ་དེ་གི་སྟེང་དུ་ལ་གནད་དུ་བསྣུན་ཟེར། རེ་དོགས་མེད་པའི་ཐོག་ནས་མཉམ་པར་ཞོག་དང་ལྟོས་ཤིག་རང་གི་སེམས་ལ་ལྟོས། འོ་ན་མཐོང་བྱ་ཡོད་རེད་པས། མཐོང་བྱ་མེད། མཐོང་བྱ་མེད་པའི་རྒྱུ་མཚན་དེ་སེམས་ཉིད་ཅི་ཡང་གྲུབ་པ་མེད། སེམས། ད་ཐུན་མོང་དུ་ན་སེམས་ཁ་དོག་དབྱིབས་ལ་སོགས་པ་དེ་ཚོ་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་བྱུང་གནས་འགྲོ་གསུམ་གྱི་ཐོག་ནས་བསམ་བློ་བཏང་ཡོང་དུས། ཕྱག་རྒྱ་ཆེན་པོའི་སྐབས་སུ་བྱུང་གནས་འགྲོ་གསུམ་ལ་བསམ་བློ་བཏང་ཡོང་དུས་ཨ་ནི་སེམས་དེ་རྩ་བ་ཆོད་པ་རེད། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་ལྟ་བུ་ཡིན་དུས་རྙེད་ཀྱི་ཡོད་མ་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས་ད་སེམས་སྐྱེ་མེད་ཟེར་ཡ་དེ་རྒྱུ་མཚན་དེ་རེད་འདུག་ག་སེམས་སྐྱེ་མེད་ཀྱི་ཆོ་འཕྲུལ་ཡིན་པ་གོ། ནང་རིག་པའི་སེམས་ལ་ཚུར་བལྟས་པས། རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་། ཡེ་ནས་སྟོང་ཟེར་ཡ་དེ་རྐྱེན་ལ་བརྟེན་ནས་སྟོང་ཉིད་ཆགས་སོང་བ་མ་ཡིན་པ། དང་པོ་སྟོང་པ་མ་ཡིན་པ་བྱས། བླ་མའི་མན་ངག་དང་འགྲོགས། རང་གི་སྟོང་ཉིད་ཀྱི་རྟོགས་པ་རྒྱུད་ལ་སྐྱེ་ཡོང་དུས་དེ་ནི་གཞི་ནས་སྟོང་པ་རེད་སོང་བ་མ་ཡིན་པ། ཁོས་དངོས་པོའི་གནས་ལུགས་སྟེང་ནས་སྟོང་པ་ཆགས་བསྡད་ཡོད་རེད། རྒྱུ་ཡིས་མ་བྱས། རྐྱེན་གྱིས་མ་བསྒྱུར། རྒྱུ་རྐྱེན་གྱིས་མ་བྱས་པ་ཡིན་ན་ཡེ་ནས་སྟོང་པ་རེད། གདོད་ནས་དག་པ་ནམ་མཁའི་རང་བཞིན་ལ། བལྟས་ཤིང་བལྟས་ཤིང་མཐོང་བ་འགག་པར་འགྱུར་འདུག་བ། གདོད་ནས་དག་པ་ནམ་མཁའི་རང་བཞིན་ལ། གདོད་ནས་དག་པ་ཟེར་དུས། འཁོར་འདས་ཀྱི་བཅོས་བསྒྱུར་མ་བཟོད་པ། རེ་དོགས་ཀྱི་བཅོས་བསྒྱུར་མ་བཟོད་པ། གདོད་ནས་དག་པ། གདོད་ནས་ཟེར་ཡ་དེ་ཡེ་ནས། དཔེར་ན་ནམ་མཁའ་ལྟ་བུ་རེད། ནམ་མཁའ་ལ་གཙང་མ་བཙོག་པ་གཟའ་ནས་ཉི་མ་ཟླ་བ་གཙང་མ་དང་བཙོག་པ་ལ་སོགས་པ་ཐམས་ཅད་དེ་ནམ་མཁའི་ནང་དུ་ཡོང་ཆོག་གི་འདུག་སྟེ། ཡིན་ན་ཡང་ནམ་མཁའ་ལ་དེ་དག་གིས་གོས་ཡོད་མ་རེད། དེ་དང་འདྲ་བ་སེམས་ཉིད་ཀྱི་གནས་ལུགས་འདི་གི་སྟེང་ལ་འཁོར་བ་མྱང་འདས་བདེ་བ་སྡུག་བསྔལ་ལ་སོགས་པའི་གི་གཉིས་ཆོས་མང་པོ་ཅིག་འདི་གི་ནང་དུ་སྤུངས་ནས་བསྡད་ཡོད་རེད་དེ། ཡིན་ན་ཡང་ཇི་ཙམ་ཅིག་དེ་དག་གིས་ཆོས་དེ་དག་གིས་སྤུངས་བསྡད་ཡོད་ན་ཡང་ཆོས་དེ་དག་གིས་སེམས་ཉིད་ལ་གོས་ཡོད་མ་རེད། དེ་མ་གོས་པའི་ཆ་ནས་མ་གོས་པས་ན། འོ་དེ་འདྲས་ཀྱི་དྲི་མ་རྣམས་ལ་གློ་བུར་བ་ཟེར་མིང་བཏགས་ཡོད་རེད། ཁོ་གློ་བུར་དུ་བྱུང་བ་རེད། གློ་བུར་དུ་བྱུང་བ་ཡིན་དུས་དེ་ཉམས་སུ་ཉམས་ལེན་གྱི་ཐོག་ནས་ཁོ་སྦྱང་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ཏེ་སེམས་སྐྱེ་མེད་ཀྱི་ཆོ་ནང་རིག་པ་སེམས་ལ་ཐུག་རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་། ད་དེ་ག་འདྲས་རྟོགས་ཐུབ་ཀྱི་རེད་ཟེར་ན། དེ་བླ་མ་བརྒྱུད་པའི་བྱིན་རླབས་དང་། རང་གཅིག་པུར་བསྒོམས་པའི་ཡོན་ཏན་གྱིས། རྗེ་ནཱ་རོ་ཆེན་པོའི་བརྒྱུད་པས་རྟོགས། ད་དེ་ཟེར་ཡོང་དུས་དེ་འདྲས་ཀྱི་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད་པ། སེམས་སྟོང་པ་ལ་ངོ་སྤྲོད་པ། སྟོང་པ་ལྷུན་གྲུབ་ཏུ་ངོ་སྤྲོད་པ། ལྷུན་གྲུབ་རང་གྲོལ་དུ་ངོ་སྤྲོད་པའི་གི་ངོ་སྤྲོད་ཆེན་པོ་བཞི་དེ། དེ་ག་ཚ་དེབ་ཀློག་ནས་རྟོགས་ཀྱི་རེད་པས་ཟེར་ན་མ་རེད། དྲ་རྒྱ་ནང་ལ་བལྟས་ནས་ཀློག་ཐུབ་ཀྱི་རེད་པས་ཟེར་ན་ཀློག་ཐུབ་ཀྱི་མ་རེད། བདག་རྐྱེན་དེ་བླ་མ་ཅིག་དགོས་ཀྱི་རེད་གསུངས་པ་རེད། ད་འདི་སྐབས་ལ་བླ་མ་བརྒྱུད་པའི་བྱིན་རླབས་ཟེར་ཡ་དེ། ལྷག་པར་དུ་ཕྱག་རྒྱ་ཆེན་པོ་མན་ངག་གི་ལུགས་ལ་བླ་མ་ཅིག་ཡིན་གཅིག་མིན་གཉིས་བསྟེན་དགོས་ཀྱི་ཡོད་རེད། བླ་མ་དེ་ཡང་ཆོས་སྐུ་རྡོ་རྗེ་འཆང་ཆེན་ནས་བཟུང་སྟེ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་ལ་ཡང་ཉམས་རྒྱུད་ལ་སྦྱངས་པའི་གི་རྣལ་འབྱོར་པ། རྟོགས་པ་ནམ་མཁའ་དང་འདྲ་བ་རྟོགས་ཟིན་པའི་གི་རྣལ་འབྱོར་པ། རེད་འདུག་བ། ཨ་ནི་རྟོགས་པ་ནམ་མཁའ་དང་འདྲ་བ་རྙེད་ནས་ཐུགས་རྗེ་གི་གཞན་རྒྱུད་སྐྱོང་ཐུབ་མཁན། འོ་དེ་འདྲ་ཞིག་གི་བླ་མ་ཤ་སྟག་བསྟེན་ནས་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་བླ་མ་དེ་འདྲ་ཞིག་བསྟེན་ནས་བླ་མ་བརྒྱུད་པ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་བརྒྱུད་པའི་བླ་མ་ཟེར་དེ། བརྒྱུད་པའི་བླ་མ། འོ་དེ་འདྲ་ཡིན་དུས་བླ་མ་བརྒྱུད་པའི་བྱིན་རླབས་ཟེར་དེ་རེད། བླ་མས་སློབ་མ་སྐྱོང་། སློབ་མས་ཡང་སློབ་སྐྱོང་ཟེར་ཁ་སང་ཞུས་པ་ཡིན་པ། འོ་དེ་རེད། དེ་ནས་བླ་མ་བརྒྱུད་པའི་བྱིན་རླབས་གཅིག་པུ་གིས་འགྲིག་གི་རེད་པས། འོ་ན་དེ་ཡིས་གྲོགས་འགྲོ་གི་རེད་པས་ཟེར་ན་མ་རེད། དེ་ཡི་སྟེང་དུ། འོ། བདག་རྐྱེན་བླ་མ་བརྒྱུད་པའི་བྱིན་རླབས་ཀྱི་སྒང་ལ་དེ་ནས་རང་གིས་ག་རེ་བྱེད་དགོས་ཡོད་ཟེར་ན། རང་གཅིག་པུར་བསྒོམས་པའི་ཡོན་ཏན་གྱིས། གཅིག་པུར་ཟེར་ཡ་དེ་ལས་དང་པོ་པ་ལ་བཤད། ལས་དང་པོ་པ་མི་ལ་རས་པས་ཀྱང་ཁ་སང་ཞུས་པ་ཡིན་པ། དང་པོ་དེ་ང་འཆི་བས་འཇིགས་ནས་རི་ལ་བྲོས་ཞེས་པའི་ཐ་སྙད་དེ། ད་ནི་མི་ཚོགས་མང་པོ་ནང་ལོགས་ལ་ཡང་ཉམས་ལེན་བྱས་ན་བར་ཆད་ཡོང་གི་ཡོད་པ་དགོངས་ཡོང་དུས། རང་གཅིག་པུར་བསྒོམ་པ་ཟེར་བའི་སྐབས་སུ་འདི་སྐབས་ལ་རང་ཉིད་གཅིག་པུ་ནས་དབེན་པ་ལ་སྒོམ་དགོས་ཀྱི་ཡོད་རེད། དེ་སྒོམ་ན་ག་རེ་ཕན་གྱི་རེད་ཟེར་ན། བརྟན་པ་ཐོབ་ཡ་ལ་ཐག་ཉེ་པོ་ཡོང་གི་རེད། རེད་འདུག་བ། ཉམས་ལེན་ལ་བརྟན་པ་ཐོབ་པ། ཉམས་ལེན་ལ་བརྟན་པ་ཐོབ་པ་ལ་གནས་དབེན་པ་དགོས་ཀྱི་ཡོད་རེད། འོ་གནས་དབེན་པ་བསྟེན་དགོས་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་ད་ཅིག་གི་བསམ་གཏན་སྒོམ་པའི་སྐབས་སུ་ལ་ཡང་དེ་ནི། ལུས་འདུ་འཛིས་དབེན་པ། སེམས་རྣམ་རྟོག་གིས་དབེན་པ་ཟེར། ད་ལྟ་སྤྱོད་འཇུག་བསམ་གཏན་ལེའུ་ནང་ལ་ཡོད་པ། ལུས་འདུ་འཛིས་དབེན་པ། སེམས་རྣམ་རྟོག་གིས་དབེན་པ་ཟེར། དེ་ཡིན་དུས་དབེན་པ་དགོས་ཀྱི་འདུག་བ། ལུས་དབེན་པ། ངག་དབེན་པ། སེམས་དབེན་པ་ཟེར་དེ་དགོས་ཀྱི་ཡོད་རེད། དེ་མེད་ན་ང་ཚོ་རྐྱེན་མང་པོ་ཞིག་ལ་བརྟེན་ནས་ཅིག་གི་སེམས་དེ་རང་ས་ལ་གནས་མ་ཐུབ་པའི་དཀའ་ངལ་ཡོང་གི་འདུག་བ། ཉམས་ལེན་བྱེད་པའི་སྐབས་སུ་ལ་སེམས་ལ་བརྟན་པ་ཐོབ་དགོས་ཀྱི་ཡོད་རེད། སེམས་ལ་བརྟན་པ་ཐོབ་ཟེར་ཡ་དེ་སེམས་དེ་གང་འགྲོ་ག་སྡོད་ལ་རང་དབང་ཡོད་པ་ཞིག་དགོས་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་ལ་མི་འདུག་ག་དཀའ་ངལ་དེ་རེད། ག་རེ་ཟེར་ན་གང་འགྲོ་ག་སྡོད་ལ་རང་དབང་མེད་པའི་རྒྱུ་མཚན་ག་འདྲ་ཆགས་དགོས་ཀྱི་འདུག་ཟེར་ན། རྣམ་རྟོག་གང་ཤར་གྱི་དེའི་རྗེས་སུ་རང་དབང་མེད་པར་འགྲོ་བ་མ་གཏོགས། རང་ཉིད་ཀྱིས་སེམས་དེ་ལྷུག་པར་བཞག་དགོས་བསམ་ན་ཡོང་གི་མི་འདུག་ཕྲག་དོག་ཞེ་སྡང་འདོད་ཆགས་སེར་སྣ་ལ་སོགས་པའི་གི་ཉོན་མོངས་པའི་གི་རྐྱེན་དབང་དུ་འགྲོ་ཡོང་དུས། སེམས་ལྷོད་པོར་བསྡད་དགོས་བསམ་ན་ཡང་བསྡད་ཐུབ་ཀྱི་མི་འདུག་ག་ག་ཟེར་ན་རྐྱེན་དེ་སྟོབས་ཆེ། རང་ཉིད་ཀྱི་ཉམས་ལེན་དེ་ཚད་དམའ་པོ་ཆགས། རྐྱེན་དེ་ཚད་མཐོན་པོ་ཆགས་ཡོང་དུས་དེའི་སྟོབས་ཀྱིས་རྐྱེན་གྱིས་རང་ཚུར་དབང་འོག་ཏུ་བཅུག་ཡོང་དུས་དེའི་སྟོབས་ཀྱིས་ཉམས་ལེན་ལ་བརྟན་པ་ཐོབ་ཐུབ་ཀྱི་ཡོད་མ་རེད། ད་གཅིག་པུར་བསྡད་ན་ཕན་ཐོགས་ག་རེ་ཟེར་ན་རོགས་པ་མེད། སྐད་ཆ་བཤད་ས་མེད་རེད་འདུག་བ། འོ་དེ་འདྲ་མེད་ཡོང་དུས་རང་གཅིག་པུ་བྱས་ཡོང་དུས་ལུས་འདུ་འཛི་གིས་དབེན་ཐུབ་པ། འོ་སེམས་ཡང་ཟང་ཟིང་གིས་དབེན་ཐུབ་པ། དེ་ནི་ད་སྐད་ཆ་འདྲ་མི་འདྲ་མང་པོ་གོ་རྒྱུ་མེད་པ། ལྟོས་མེད་ཀྱི་རྐྱེན་ལ་རག་ལས་མ་དགོས་པ། རེད་འདུག་བ། དེ་དུས་རང་གཅིག་པུ་ཞིག་འདུག་སེ་བསྡད་ཡོང་དུས་དེ་ནི་བླ་མའི་མདུན་ནས་ཞུས་པའི་གདམས་ངག་ཐམས་ཅད་དེ་ལ་གནད་དུ་བསྣུན་ནས་སྒོམ་ཡོང་དུས་རྐྱེན་གྱིས་འགྱུར་བའི་གི་སྐབས་མེད་པ་ཡིན་དུས་ཉམས་ལེན་གོང་འཕེལ་དུ་འགྲོ་ཐུབ་ཀྱི་རེད་གསུངས་ཡོད་རེད། ད་གཅིག་པུར་སྒོམ་དགོས་པའི་རྒྱུ་མཚན་དེ་རེད། མི་ལ་རས་པ་ཡང་དང་པོ་གཅིག་པུར་སྒོམ་འདུག་བ། གཅིག་པུར་སྒོམ་ཡོད་རེད། ཁོ་རང་གི་སློབ་མ་དྭགས་པོ་རིན་པོ་ཆེ་ལ་ཡང་ད་ལྟ་ཁྱེད་རང་ཚོགས་པ་སྐྱོང་བའི་དུས་མ་རེད། ད་ལྟ་ཁྱོད་རང་འགྲོ་དོན་བྱེད་པའི་དུས་མ་རེད། ད་ལྟ་ཁྱོད་རང་ཉམས་ལེན་བྱེད་ཤོག་གནས་དབེན་པ་དེ་ཚོ་སོགས་ལ་སོང་། སྒོམ་སྒྲུབ་ཉམས་ལེན་བྱེད་ཤོག་ནམ་ཞིག་ལ་ཁྱེད་རང་ཅིག་གི་སངས་རྒྱས་དངོས་ཀྱི་འདུ་ཤེས་ཅིག་སྐྱེ་གི་རེད། ང་ལ་དེའི་སྐབས་ལ་ཁྱོད་རང་འཁོར་བ་དང་འབྲེལ་ཐག་ཆོད་པ་རེད། དེའི་སྐབས་ལ་དེ་ཁྱེད་རང་ད་འགྲོ་དོན་ཕྱོགས་མེད་དུ་སྐྱོང་ཤོག་ཟེར་གསུངས་པ་རེད་བ། འོ་དེ་འདྲ་བོ་རེད། དེ་མ་རེད་བར་དུ་ད་གཅིག་པུ་སྒོམ་དགོས་པ་རེད། ད་དེང་སང་ཇི་ལྟར་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན། ཁོ་རང་ཉམས་དང་རྟོགས་པ་གང་གང་ཡང་མེད་པ་ཅིག་ལ་ཡ། དེ་ནས་འགྲོ་དོན་ཁོ་རང་ཅིག་གི་འདུག་ཟེར་སྔོན་ལ་འགྲོ་བཞག་པའི་སྐབས་སུ་འགྲོ་དོན་ཡིན་ན་ཇི་སྙེད་སུ་མིང་ཅིག་བཏགས་བྱེད་དུས་ཙམ་པ་ལ་ད་དེ་གི་སོ་སོ་ལ་ཉམས་ལེན་དངོས་མེད་པ་ལ་གསར་དུ་སྐྱེ་ཡ་མེད། ཅུང་ཟད་ཡོད་པ་དེ་ཚོ་དཀོར་གྱིས་བསྒྲིབས། ད་ཤི་སྐོར་གསོན་སྐོར་དེ་ཚོ་ཅིག་ཟ་ཅིག་བྱེད་དུས་ཙམ་པ་ལ་ཡ་ཅིག་གི་མི་དབང་བསྐུར་ན་ཨེ་དྲག་བསྔོ་བ་སྨོན་ལམ་འདོན་ན་ཨེ་དྲག་ད་ཞིག་འདུག་ཟེར་འགྲོ་དུས་ད་དེ་ཚོ་འགྲོ་དོན་ཞེས་མིང་བཏགས་པ་རེད། འགྲོ་དོན་བཏགས། ད་འགྲོ་དོན་མིང་བཏགས་ཟེར་ན་འགྲོ་དོན་དེ་གིས་ག་རེ་བྱེད་པ་རེད་ཟེར་ན་སོ་སོ་ལ་ཡང་ཉམས་རྟོགས་སྐྱེ་ཡ་ལ་བར་ཆད་ཆགས། རེད་འདུག་ག་ཉམས་རྟོགས་སྔར་མེད་པ་གསར་དུ་སྐྱེས་མ་ཐུབ། སྐྱེས་ཟིན་པ་ཐམས་ཅད་ལ་ཡང་རྟོགས་པ་དེ་ཚོ་ནར་འཕར་ཡ་མེད་པ་དེ། དེ་ནས་ཉམས་ལེན་དེ་ཚད་དམའ། འགྲོ་དོན་འཕྲིན་ལས་དེ་སྔ་དྲགས། འོ་འདུག་སེ་བྱས་ནས་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད། ལྷག་པར་དེང་སང་དུས་ཚོད་ལ་ད་འགྲོ་དོན་འཕྲིན་ལས་སྔ་དྲགས། ཉམས་ལེན་དེ་ཚོ་དེ་དལ་དྲགས། འོ་དེ་འདྲ་གི་སྐྱོན་ཡོང་གི་འདུག་བ། ད་སྔ་མོ་བླ་མ་ཐམས་ཅད་འདི་འདྲ་རེད། རང་གཅིག་པུར་སྒོམ་པ་ཟེར་དུས་ཙམ་པ་འདི་རྩ་བ་ཆེན་པོ་བཞག་འདུག་བ། རང་གཅིག་པུ་སྒོམ་དགོས་ཀྱི་འདུག་བ། དང་པོ་རང་གཅིག་པུ་སྒོམ་ན་ག་རེ་ཕན་གི་རེད་ཟེར་ན་རྟོགས་པ་སྐྱེ་གི་རེད། རྟོགས་པ་དེ་ཉིད་ཀྱི་རེད་བ། རྟོགས་པ་སྐྱེ་ཡ་ལ་རང་གཅིག་པུ་སྒོམ་དགོས་ཀྱི་ཡོད་རེད། རང་གཅིག་པུ་སྒོམ་ན་འདོད་ཆགས་སྐྱེ་ཡུལ་མི་འདུག་བ། རྐྱེན་དྲག་པོ་མི་འདུག་བ། འོ་ཞེ་སྡང་སྐྱེ་བའི་གི་རྐྱེན་དྲག་པོ་ཡོང་གི་མི་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སྐྱེ་བའི་རྐྱེན་དྲག་པོ་ཡོང་གི་ཡོད་མ་རེད། དེ་མ་ཡོང་ན་སེམས་དེ་རང་གི་དབང་འོག་ཏུ་བཅུག་ཐུབ་ཀྱི་འདུག་བ། སེམས་རང་གི་དབང་འོག་ཏུ་བཅུག་ཐུབ་ན་དེ་ལས་རྣམ་རྟོག་དེ་ཚོ་འདྲེ་གང་འདོད་འདོད་སྐྱེ་ཐུབ་ཀྱི་མི་འདུག་བ། སྐྱེ་ཐུབ་ཀྱི་མི་འདུག་རྣམ་རྟོག་ལ་རང་གིས་མར་གདོང་ལེན་བྱས་བྱས་ནས་རྣམ་རྟོག་དེ་མར་འདུག་སེ་ནེམ་ཐུབ་ཡག་གི་གོ་སྐབས་འདུག་བ། རྐྱེན་དང་འཕྲད་ན་རྣམ་རྟོག་མར་ནེམ་ཐུབ་ཡག་གི་གོ་སྐབས་ཡོད་མ་རེད། རྐྱེན་གྱི་དབང་དུ་འགྲོ་གི་རེད། ཐོག་མ་ནས་ཕྱིན་པ་རེད། ད་ལྟ་ཡང་ཕྱིན་པ་རེད། འགྲོ་གི་ཡོད་རེད། འདི་འདྲ་ཡིན་དུས། སྔ་མོའི་བླ་མ་ཐམས་ཅད་དེ་སྐུ་མཚམས་ལོ་12་བཞུགས་པ་རེད། 20་བཞུགས་པ་རེད། 30་བཞུགས་པ་རེད་ཟེར་དེ་འདྲ་ཞིག་བཤད་ཡོང་བ་དེ་ཚོ་འདྲ་དེ། དེ་ག་ཚ་གྲངས་ཀ་བརྒྱབ་བསྡད་པ་མ་ཡིན་པ། ལོ་གྲངས་ཟླ་གྲངས་བརྩིས་བསྡད་པ་མ་ཡིན་པ་བྱས། ཡིན་ན་ཡང་རྟོགས་པ་རྙེད་ཡ་ལ་དུས་ཚོད་ག་ལ་གང་འཚམ་ཅིག་འགོར་གི་འདུག་བ། རྟོགས་པ་ཡང་འགྲིག་ཙམ་འགྲིག་ཙམ་རེད་མི་འདུག་བ། རྟོགས་པ་མཐར་ཕྱིན་པ་ཅིག་མ་རྙེད་བར་དུ་ལ་གནས་རེ་དབེན་པ་རི་ཁྲོད་ལ་བཞུགས་ཀྱི་ཡོད་རེད། འོ་དེ་འདྲ་བཞུགས་པ་ལ་བརྟེན་ནས་ཨ་ནི་དགུང་ལོ་13་བར་དུ་འདག་གྲབས་བཞུགས་པ་རེད་ཟེར་ཡ་རེད། 14་བར་དུ་བཞུགས་པ་རེད་ཟེར་དེ་འདྲ་ཡོང་གི་ཡོད་རེད། འོ་རེད་འདུག་བ། དཔེར་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་འདྲ་བོ་ཆ་བཞག་པ་ཡིན་ན་རོང་སྨད་དཀར་མོ་སྟག་ཚང་ལ་ཡང་ལོ་14་ལ་འདག་གྲབས་བཞུགས་པ་རེད། འོ་རོང་སྨད་དཀར་མོ་སྟག་ཚང་འོ་དེ་འདྲ་ཞིག་བཞུགས་ཡོད་རེད། འོ་ད་མཚན་གཞི་བཞག་ན་འོ་དེ་དང་དེ་འདྲ་བའི་གི་བླ་མ་སྔོན་བྱོན་གྱི་བླ་མ་དེ་ཚོ་གྲས་དེ་ཁོ་རང་དངོས་གནས་ཅིག་རྟོགས་པ་ཅིག་སྐྱེས་མ་ཐུབ་བར་དུ་ལ་དེ་ནས་འདག་གྲབས་བྱས་ནས་བཞུགས་ནས། མི་དང་འབྲེལ་བ་མེད་པ་ཡང་འདུག་བ། རི་དྭགས་རྨས་མ་ལྟ་བུ་བྱས་ནས་བཞུགས་ནས་དེ་འདྲ་བཞུགས་ཀྱི་འདུག་བ། མི་ལ་རས་པས་ཀྱང་ད་དེ་རེད་བ། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས་ཟེར་ཡ་དེ་ཁོ་རང་རི་ཁྲོད་ཟིན་པའི་སྐད་ཆ་མ་རེད། ང་རང་ཚོ་ལ་གདམས་ངག་རེད་བ། མ་འོངས་པ་ལ་ཕྱི་རབས་ཀྱི་གདུལ་བྱ་ཐམས་ཅད་དེ་རྣལ་འབྱོར་གྱི་ཉམས་ལེན་ཡག་པོ་ཅིག་བྱས་བསམ་ན་ཨ་ནི་རི་ཁྲོད་ཟིན་དགོས་རེད། རི་ཁྲོད་ཟེར་ཡ་དེ་ཡང་གནས་རི་ཁྲོད་དང་སེམས་ཀྱི་རི་ཁྲོད་གཉིས་ཀ་དགོས་ཀྱི་ཡོད་རེད། ཡང་གནས་རི་ཁྲོད་ལ་བསྡད་སེམས་དེ་འདུ་འཛི་དང་ཟང་ཟིང་ནང་ལ་སོང་ན། དེ་རི་ཁྲོད་ཡང་དག་པ་ཆགས་ཐུབ་ཡོད་མ་རེད། རེད་འདུག་བ། དེ་ཡིན་དུས་ལུས་འདུ་འཛི་གིས་དབེན། སེམས་རྣམ་རྟོག་གིས་དབེན་པ་ཅིག་གི་ཆེད་དུ་གནས་དབེན་པ་ལ་བསྡད་པ་ཡིན་དུས་དེ་ནས་རྣམ་རྟོག་གི་རྒྱུ་འགྲུལ་དེ་ཚོ་ཡང་ཆད། རེད་འདུག་བ། དེ་ནས་ཉམས་དང་རྟོགས་པ་ཡོད་པ་དེ་ཚོ་དྲན་ཡང་འདུག་ཟེར་ནས་ད་གིན་མགོ་ལ་འདུག་བ། དེ་ག་ས་ལམ་འགག་མེད་ཀྱི་རྩ་ཁ་རིམ་གྱིས་རྫོགས་སོ། དེ་ཉམས་ལེན་གྱི་རྩ་ཁ་དེ་ཚོ་རྫོགས་ཡོང་བ་རེད། དེ་འདྲ་ཡིན་དུས་རང་གཅིག་པུར་བསྒོམས་པའི་ཡོན་ཏན་གྱིས། རྗེ་ནཱ་རོ་ཆེན་པོའི་བརྒྱུད་པའི་ཏོག་ཟེར། ད་ནཱ་རོ་ཆེན་པོ་ཟེར། པཎ་ཆེན་ནཱ་རོ་པའི་གི་ད་བརྒྱུད་པ་སྤྱི་བཏང་གི་རྡོ་རྗེ་འཆང་ནས་གཏེར་ལོ་ཆ་ཚང་ཡོད་རེད། དེ་ཡིན་ན་ཡང་པཎ་ཆེན་ནཱ་རོ་པ་གི་ད་དམིགས་བསལ་གྱི་ཐབས་ལམ་དང་གྲོལ་ལམ་གྱི་ཉམས་ལེན་ཁྱད་པར་ཅན་ཞིག་ཁོང་གིས་རྩལ་དུ་བཏོན་ཡོད་རེད་བ། འོ་བཏོན་ཡོད་རེད། ཐབས་ལམ་དང་གྲོལ་ལམ་གྱི་ཉམས་ལེན་དེ་ལ་བརྟེན་ནས་ཐབས་གྲོལ་གྱི་ཉམས་ལེན་དེ་ལ་བརྟེན་ནས་ནཱ་རོ་ཆེན་པོའི་བརྒྱུད་པའི་ཏོག་དོན་མ་ནོར་རྒྱལ་བའི་དགོངས་པ་བསྒོམ། ད་སངས་རྒྱས་ཀྱི་དགོངས་པ་དེ་དེ་སྐབས་ལ་བསྒོམས་པ་ཡིན་གསུང་བ་རེད། ཐབས་ལམ་དང་གྲོལ་ལམ་གཉིས་ཀྱི་ཐོག་ནས་ཐབས་ཟབ་མོ་རྒྱུད་སྡེའི་དགོངས་པ་རྣམས་བླ་མ་རྗེ་ཡིས་གནད་བཀྲོལ་ཏེ་ཟེར། འོ་བླ་མ་མར་པ་ལོ་ཙཱ་བའི་གནད་བཀྲོལ་བ་རེད་བ། རྒྱུད་སྡེའི་དགོངས་པ་ཐམས་ཅད། དེ་ག་ཙམ་ཌཱ་རུ་བཀྲོལ་དྲིལ་བུ་བཀྲོལ་དབང་བསྐུར་རྒྱུད་བཤད་བསྡད་པ་ལྟ་བུ་མ་ཡིན་པ་ཉམས་ལེན་གྱི་རིམ་པ་ལ་ཡང་འདུག་སེ་སྦྱར་ནས་དེ་ནས་རྒྱུད་ཀྱི་གནད་ཐམས་ཅད་དེ་ཕྲ་རགས་མང་པོ་ཅིག་བཀྲོལ་དགོས་ཀྱི་ཡོད་པ་ཡིན་དུས། དེ་ནས་ང་ཚོས་སྤྱིར་བཏང་དུས་རྒྱུན་དེ་མན་ངག་རེད་ཟེར་ཡ་འདྲ་པོ་དང་ད་ག་ནང་བཞིན་གྱི་སྙན་བརྒྱུད་རེད་ཟེར་ཡ་འདྲ་པོ་དེ་ཚོ་འདྲ་དེ་དེ་རེད་བ། སྙན་བརྒྱུད་དང་མན་ངག་ཟེར་མཁན་དེ་ཚོ་འདྲ་དེ་གནད་བཀྲོལ་གྱི་ཡོད་རེད་བ། གནད་བཀྲོལ་ཡ་དེ་གང་བྱུང་མང་བྱུང་བཤད་བཞག་པ་ཡིན་ན། འདི་རུང་གི་ཡོད་མ་རེད། གང་ཟག་ཁྱད་པར་ཅན་དང་གང་ཟག་སྣོད་དང་ལྡན་པ་ལ་མ་གཏོགས་གནད་ཟབ་མོ་དེ་ཚོ་བཀྲོལ་བའི་གི་ལུགས་སྲོལ་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་བླ་མ་རྗེ་ཡིས་གནད་བཀྲོལ་ཏེ་ལམ་བསྐྱེད་རྫོགས་བསྟན་པར་དགོངས་པའི་མཐུས། ནང་རྩ་གནད་རྟེན་འབྲེལ་ཤེས་པའི་ཕྱིར། རྩ་གནད་རྟེན་འབྲེལ་ཤེས་པའི་ཆེད་དུ་ཕྱི་འཁྲུལ་སྣང་གི་བགེགས་ལ་ང་མི་འཇིགས། ད་སྐྲག་གི་མེད་གསུང་བ་རེད།